བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕྱི་ཟླ་11གི་ཚེས་15ཉིན་མོ་འདི་རྒྱལ་སྤྱིའི་བཙོན་འོག་ཏུ་ཚུད་པའི་རྩོམ་པ་པོའི་ཉིན་མོ་འདུག་ཞེས་འཁེལ་བསྡད་ཡོད་པ་རེད། ཉིན་མོ་འདི་ལ་ཡང་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་བཙོན་ཁང་ནང་ཚུད་བསྡད་པའི་གི་རྩོམ་པ་པོ་འདི་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་གནང་ཡ་རེད། རྩོམ་པ་པོ་འདི་ཚོ་ལ་ཡང་རྒྱབ་སྐྱོར་གནང་ཡ་གི་ཉིན་མོ་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ཉིན་མོ་འདི་ལ་ཨ་ནི་རྡ་རམ་ས་ལ་ལ་ཡང་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་། ད་ག་ནང་བཞིན་ཨ་ནི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་ཉིན་མོ་འདི་འདུག་ཞེས་སྲུང་བརྩི་ཞུས་གནང་ཡོད་རེད། ད་ད་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་ཨ་ནི་བོད་ནང་ལ་ཡང་ད་ཅིག་རྩོམ་པ་པོ་རེད། ཨ་ནི་སྒྱུ་རྩལ་བ་སྤྱིའི་གི་གནས་སྟངས་འདི་ག་འདྲ་ཞིག་ཡིན་མིན་འདིའི་སྐོར་ལ་ཡང་ད་རིང་ང་ཚོ་བགྲོ་གླེང་ཞུ་ཡ་ཡིན། ད་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་འདི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་དྲུང་ཆེ་གཡུ་སྒང་འོད་ཟེར་ལགས་འདུག་ཞེས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ང་ཚོའི་གི་ལས་རིམ་ནང་ཕེབས་བྱས་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་ཐོག་མ་དེ་ལ་འགན་འཛིན་ཚེ་རིང་མཚོ་མོ་ལགས་ལ་དྲི་བ་ཞུ་གི་ཡིན། ད་2008ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་བ་ནས་བཟུང་བྱས་ད་ད་ལྟ་བར་དུ་ཅིག་བལྟས་པ་རེད་ཅེ་ན། བོད་ནང་ལ་ཅིག་ད་རྩོམ་པ་པོ་རེད། སྒྱུ་རྩལ་བ་སྤྱིའི་གི་གནས་སྟངས་འདི་ཅིག་ག་འདྲ་འདྲ་ཅིག་གཟིགས་ཀྱི་འདུག་ད་འདི་ཅིག་ག་ལབ་དགོས་རེད། སྔོན་མ་དང་བརྩིས་པ་རེད་ཅེ་ན་དེ་རྩོམ་པ་པོ་རེད། སྒྱུ་རྩལ་བ་ཚོའི་གི་གནས་སྟངས་འདི་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཕྱིན་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཡང་ན་ཅིག་ད་ད་ལྟའི་གནས་སྟངས་འདི་སྔོན་མ་འདི་ལས་ད་དུང་ཅིག་ཚབས་ཆེ་བ་དང་སྡུག་པ་ཅིག་ལ་ཕྱིན་ཡོད་པ་ངོས་འཛིན་ཞུ་གི་ཡོད། འདི་སྐོར་ལ་ཡང་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས། ད་སྤྱིར་བཏང་ནས་བོད་ནང་ལོགས་ལ་རྩོམ་དང་ཨ་ནི་གཞས་དང་ཨ་ནི་ད་ག་ནང་བཞིན་སྒྱུ་རྩལ་གྱི་ཨ་ནི་རིགས་མང་པོ་ཅིག་ཡོད་ར། དེ་གའི་ཐོག་ནས་ཨ་ནི་བོད་ནང་ལོགས་དངོས་ཡོད་གནས་སྟངས་ག་རེ་ཡིན་པ་དང་ཨ་ནི་བོད་མི་དེ་ཚོ་དཀའ་ངལ་དང་སྡུག་བསྔལ་ག་རེ་ཡིན་པ། རྒྱ་ནག་གི་སྲིད་བྱུས་ནོར་འཁྲུལ་ཅན་གྱི་སྲིད་བྱུས་འོག་ལ་དཀའ་ངལ་ག་རེ་ཡིན་པ། དེ་གས་དེ་ཨ་ནི་མང་པོ་ཅིག་བོད་ནང་ལོགས་ལ་ཅིག་འདུག་བྱུང་བསྡད་ཡོད་རེད། ཡིན་ནའི་2008ལོ་ལ་ཨ་ནི་ཞི་རྒོལ་ཆེན་པོ་དེ་བྱུང་བྱས་ད་ག་ནང་བཞིན་གྱི་དེ་རྗེས་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་བྱས་དེ་སྒང་ལ་བྱེད་དུས་ཙམ་པ་ལ་ཨ་ནི་བོད་ནང་ལོགས་ལ་ད་སྔར་ལས་ལྷག་ག་ཨ་ནི་ཅིག་རྩོམ་འབྲི་མཁན་ཡིན་ནའི་རེད། གཞས་བཏང་མཁན་ཡིན་ནའི་རེད། དཔེར་ན་ཆ་བཞག་ན་ཨ་ནི་ཅིག་ཡང་ཁ་ཤས་ཡང་སོ་སོ་གི་ཅིག་ག་ལབ་དགོས་རེད། ཁོར་ཡུག་སྲུང་སྐྱོབ་ཐོག་ནས་ཡང་ཅིག་ཕྱག་ལས་གནང་ནའི་རེད། གང་བྱས་ད་བོད་མི་དེ་ཚོ་གི་སོ་སོ་གི་ད་སློབ་སྦྱོང་དེ་ཅིག་ཡོན་ཏན་ག་རེ་ཡིན་ནའི་གི་འདི་གང་ཟག་སྤུངས་བྱས་ཨ་ནི་སོ་སོ་སོ་གི་དངོས་གནས་ཁོ་ར་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་འདྲའི་དྲག་པོ་ཅིག་འོག་ལ་ཨ་ནི་སོ་སོའི་གི་དངོས་གནས་དངོས་ཡོད་གནས་སྟངས་དེ་རྒྱ་ནག་ཕྱིའི་རྒྱལ་ཁབ་ཀྱིས་ཧ་གོ་དགོས་རེད་ཟེར་ན་དེ་འདྲས་མ་སྟོན་དུས་ཨ་ནི་ཅིག་གཞུང་གི་དྲག་གནོན་ཧ་ཅང་གི་ཆེན་པོ་བྱས་ཤིང་2008ལོ་ནས་ད་ཅིག་འགོ་འཛུགས་རྒྱུ་རུ་ཆགས་ཀྱི་འདུག་ད་ལྟ་ད་གནས་སྟངས་ཧ་ཅང་གི་ཛ་དྲག་ད་ཡིན་ནའི་འདས་པའི་ལོ་གཉིས་གསུམ་ནང་ལ་ང་ཚོ་མར་རྒྱབ་བཤིག་རྒྱབ་ད་བསྡད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་འདུག་ལབ་ན། ད་སྨྲ་བརྗོད་རང་དབང་དང་སྡིངས་ཆ་འདི་གའི་ཚང་མ་བོད་མི་དེ་ཚོ་སོ་སོའི་གི་བསམ་ཚུལ་དང་སོ་སོའི་དཀའ་ངལ་དེ་ཚོ་མར་བཤད་མ་བཅུག་པ་བྱས། སྡིངས་ཆ་འདི་གའི་ཚང་མ་བཀག་སྡོམ་བྱས་ཏེ་ནི་ཁྲིམས་ཀྱི་བརྒྱུད་ནས་ཁོང་ཚོས་ཀྱི་ཨ་ནི་ཅིག་འགྱུར་བ་མང་པོ་ཞིག་བཏང་བྱས། གང་བྱས་ཨ་ནི་ཅིག་རྒྱ་ནག་གཞུང་ཁོ་རང་གི་ཨ་ནི་དྲག་པོའི་གི་སྲིད་བྱུས་དང་ཨ་ནི་བོད་མི་དེ་ཚོ་གི་སྨྲ་བརྗོད་རང་དབང་དེ་ཚོ་བཀག་སྡོམ་བྱེད་ཡ་དང་རང་དབང་དང་གཞི་རྩའི་གི་རང་དབང་ཐོབ་ཐང་དེ་ཚོ་བཀག་སྡོམ་བྱེད་ཡ་དེ་འདི་གའི་ཚང་མ་ཅིག་ཨ་ནི་ཁྲིམས་དང་ལྟར་ཨ་ནི་ཅིག་ཁྲིམས་མཐུན་འདྲ་བོ་ཅིག་བཟོ་ཡ་གི་ཁོང་ཚོས་གི་ད་དེ་འདྲའི་བྱ་སྤྱོད་མང་པོ་ཅིག་བྱེད་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་འདུག་ད་འདི་དངོས་གནས་ཁོ་རང་ང་ཚོ་ཚང་མ་སེམས་འཚབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཕྱི་ལོགས་ལ་ཁོང་ཚོས་བཤད་ཡ་དེ་ག་རེ་བཤད་དགོས་ལབ་ན་ང་ཚོས་གི་རྒྱལ་ཁབ་ནང་ལོགས་ག་རེ་བྱེད་འདྲ་གི་ཁྲིམས་བརྒྱུད་ནས་བྱེད་ཀྱི་ཡོད་ཟེར་ར། ད་ཡིན་ན་ནང་ལོགས་ལྟ་དུས་གཞུང་ཁོ་རང་གི་ཁྲིམས་འགལ་གྱི་ལས་ཀ་བྱེད་བྱས་ཨ་ནི་བོད་མི་དེ་ཚོ་སྨྲ་བརྗོད་རང་དབང་རྡོག་རོལ་བཏང་ཡ་ཅིག་ཆགས་བསྡད་ཀྱི་འདུག་ན། འོད་ཟེར་ལགས། ད་འདི་ཐོག་ལ་ཁྱེད་རང་ག་དགོངས་ཚུལ་ག་རེ་ཡོད། ལགས། ད་ལྟ་འགྲོ་བ་མིའི་ཐོབ་ཐང་གི་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་འགན་འཛིན་ཚེ་རིང་མཚོ་མོ་ལགས་ད་ལྟ་སྒང་ནས་གསུངས་པ་ལྟར་དུ། ད་ང་ཚོས་བོད་ནང་གི་ད་རྩོམ་པ་པོ་དང་སྒྱུ་རྩལ་བ་འདི་ཚོ་ལ་གི་ད་ལས་འགུལ་ལབ་ན་སྤེལ་ཏེ་ད་ད་རང་རེད། ཤུགས་ཆེ་ཤོས་དེ་ད་2008་9ནས་ཟིན་ནས་ད་བོད་ནང་གི་ཞི་བའི་ངོ་རྒོལ་ཆེན་མོ་དེ་བྱུང་ཚར་བའི་རྗེས་ལ། བོད་ནང་གི་རྩོམ་པ་པོ་དང་མང་པོ་ཅིག་གིས་ད་དངོས་གནས་ཁོ་རང་ད་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་དང་། བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་རྦད་དེ་ད་རྒྱ་ནག་གི་ནང་ག་དུས་ན་དེ་གི་ན་ད་འཁྱོག་བརྗོད་ད་ཚེ་རིང་མཚོ་མོ་ལགས་གསུངས་པ་དང་ད་རང་རེད། ག་དུས་ན་འཁྱོག་བརྗོད་རྐྱང་རྐྱང་། ལྡོག་ཕྱོགས་ཀྱི་ལས་ཀ་རྐྱང་རྐྱང་ག་དུས་ན་ཕྱི་ལོགས་ཁྱབ་བསྒྲགས་བྱས་བསྡད་ཡོད་རེད། ད་འདིའི་སྐབས་སུ་ནི་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་དང་དངོས་ཡོད་ཀྱི་ཛ་དྲག་གནས་སྟངས་དེ་ཚོ་རྩོམ་པ་པོ་དེ་ཚོ་གི་སྐབས་དེ་དུས་སེམས་ཚོར་དྲག་པོ་ཅིག་ང་ཚོ་རྦད་དེ་རྩོམ་པ་པོ་ཅིག་དང་སྨྱུ་གུ་འཛིན་པ་ཅིག་ནི་ཡིན་པའི་ཆ་ནས། ཁ་བཙུམ་ནས་ལག་པ་རྦད་དེ་འཁུམ་བསྡད་ན་འགྲིག་གི་མི་འདུག་ལབ་ཀྱི་ཚོར་སྣང་དྲག་པོ་ཅིག་གི་ནས་སྐབས་དེ་དུས་རྩོམ་པ་པོ་དཔུང་ཚོགས་ཤུགས་ཆེན་པོ་ཞིག་གིས་2008་9ནས་འགོ་བཙུགས་ནས་ཨ་ནི་རྩོམ་རིག་དང་རྩོམ་པ་པོ་གི་ད་དཔུང་སྡེ་ཆེ་ཁག་ཅིག་གི་འགོ་བཙུགས་པ་དེ་ད་2008་9ནས་ཨ་ནི་འགོ་བཙུགས་ནས་ད་ད་ལྟ་བར་དུ་2013བར་དུ་ང་ཚོས་ད་འདི་གི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་འདི་ག་ན་ད་ཅིག་བཙོན་འོག་རྩོམ་པ་པོ་དེ་ཚོ་གི་ཅིག་གྲངས་ཀ་འདྲ་བོ་དེ་འདྲ་ཅིག་ང་ཚོ་ཞིབ་འཇུག་འདྲ་བོ་ཅིག་བསྡད་པ་རེད། ད་འདི་ཚོའི་སྒང་ལ་ད་ང་ཚོའི་ལག་པ་མ་ཚུད་ཡ་ད་མང་པོ་ཡོད། ད་ང་ཚོ་ཅི་ཞིག་ལག་པ་ཚུད་བསྡད་པ་གཅིག་པུ་ རྩོམ་པ་པོ་རྐྱང་རྐྱང་བྲིས་ནས་གཅིག་པུ་གི་50་ཕལ་ཆེར་60་མ་ལྷམ་མ་ཟིན་ཟིག་རྒྱ་ནག་བཙོན་ཁང་ན་བདག་ཡོད་རེད། དེ་འདྲ་ལོ་ཉུང་ཉུང་ཅིག་གི་ནང་ལོགས་ལ། ད་དེ་གཅིག་པུ་མ་ཡིན་པ་དེའི་སྒང་ན་ནི་ཅིག་གཞས་བཏང་མཁན་དེ་འདྲ་ཡིན་ན་འདྲ། ད་ག་ནང་བཞིན་གྱི་སྒྱུ་རྩལ་བ་དེ་འདྲ་ཡིན་ན་འདྲ། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་དེ་འདྲ་ཡིན་ན་འདྲ། དེ་འདྲ་རེད། དེ་འདྲའི་སྒང་ནས་ད་རྩོམ་པ་པོ་གྲངས་འབོར་མང་པོ་ཞེ་པོ་ཅིག་རྦད་དེ་བཙོན་ཁང་ནང་ལ་བདག་ནས་རྦད་དེ་དངོས་ཡོད་ཀྱི་གཞན་པ་གང་མ་རེད། དངོས་ཡོད་ཀྱི་གནས་སྟངས་དང་བོད་ཀྱི་ཛ་དྲག་གནས་སྟངས་འདི་ཨ་ནི་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་བཞག་པ་དེ་རྩོམ་ཡིག་གི་ལམ་ནས་བྲིས་ནས། ད་རྦད་དེ་འདི་སྨྱུ་གུ་ཟུམ་ནས་ཀྱི་སྨྱུ་གུ་གི་འཐབ་རྩོད་འདི་ད་ཁོང་ཚོས་རྦད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ང་ཚོས་སྔོན་མ་ཅིག་80་དང་90་ནང་ལ་མི་མང་གི་ཡར་ལངས་ཆེན་པོ་ཆེན་པོ་ཞེ་པོ་ཅིག་རེད། ད་འདི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་སྒང་ལ་ག་རེ་བཟོས་བཟོས་རེད། ཁོང་ཚོའི་སྐད་ཆ་དེ་སྐབས་དེ་དུས་མི་མང་གི་མངོན་འདོད་ག་རེ་ཡིན་པ་དེ་རྒྱ་ནག་གི་རྦད་དེ་ག་དུས་ན་འཁྱོག་བརྗོད་རྐྱང་རྐྱང་བྱེད་ད་རེད། དེ་ག་རེ་བྱེད་ཀྱིན་འདྲ་ཆགས་བསྡད་ཡོད་རེད། ད་རྩོམ་པ་པོའི་དཔུང་སྡེ་སྒོ་ནས་དངོས་གནས་རྩོམ་ཡིག་གི་ལམ་ནས་ཡིག་ཐོག་གི་རྦད་དེ་སོ་སོའི་ཚོར་བ་དེ་བྲིས་ནས་རྩོམ་པ་པོའི་དཔུང་ཚོགས་ཅིག་རྦད་དེ་འགོ་ཁྲིད་ནས་སྤྱི་ཚོགས་ནང་ཅིག་དྲངས་དུས་ག་ད་འདི་རྒྱ་ནག་གི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། བརྩིས་ནས་ད་རྦད་དེ་2009་ནས་བཟུང་ནས་ད་རྦད་དེ་རྩོམ་པ་པོ་དང་ཨ་ནི་སློབ་ཕྲུག་གི་ཡར་ལངས་ཤུགས་ཆེན་པོ་བྱུང་བ་རེད། ད་འདིའི་སྐབས་ནས་ལས་ནི་ད་ག་རེད་ད། ཧ་ལམ་ད་ནང་གི་ད་ནི་སྒང་ནས་ཞུ་བ་ནང་བཞིན་གྱི་ད་རྩོམ་པ་པོ་གཅིག་པུ་ཧ་ལམ་60་ལྷག་ཙམ་ད་ལྟ་བར་དུ་འཛིན་བཟུང་བྱས་ཡོད་རེད་ལགས། ལགས་སོ། ད་འདི་ནས་ཚེ་མཚོ་མོ་ལགས། ད་ད་ལྟ་གོང་དུ་ད་ལྟ་འོད་ཟེར་ལགས་ཀྱིས་ད་ལྟ་རོབ་ཅིག་གསུངས་སོང་། ད་བོད་ནང་ལ་ད་ཅིག་ད་ལྟའི་ཆ་ལ་ཅིག་གི་བཙོན་འོག་ཏུ་ཚུད་པའི་གི་རྩོམ་པ་པོ་གི་གྲངས་འབོར་དེ་ད་60་ལྷག་ཅིག་ཤེས་རྟོགས་བྱུང་བ་དེ་འདྲ་ཅིག་ཡོད་རེད་གསུངས་སོང་། ད་སྤྱིར་བཏང་ནི་རྩ་བའི་ཅིག་བོད་ནང་གི་གནས་ཚུལ་འདི་ད་ཕྱི་ཕྱོགས་ལ་རག་ཡ་འདི་ད་ཁག་པོ་ཡོད་རེད། ཚང་མས་འདུག་སེ་མཁྱེན་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ད་ཅིག་ཉམས་ཞིབ་བྱས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་ད་ལྟའི་ཆར་ལ་བོད་པའི་གི་རྩོམ་པ་པོ་རེད། སྒྱུ་རྩལ་པ་ད་ཅིག་བཙོན་འོག་ཏུ་ཚུད་བསྡད་པའི་གི་གྲངས་འབོར་འདི་ཅིག་ཤེས་རྟོགས་བྱུང་བ་འདྲ་བོ་བྱས་ན་ག་ཚོད་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་སྤྱི་ཡོངས་ཀྱི་གནས་སྟངས་འདི་ག་འདྲ་ཞིག་ཆགས་བསྡད་ཡོད་རེད། ལགས། ད་སྤྱིར་བཏང་ནས་གནས་ཚུལ་དེ་ཚོ་ཁྱེད་རང་གསུངས་པ་ནང་བཞིན། བོད་ནང་ལོགས་ལ་མར་གནས་ཚུལ་འབྱོར་ཡ་དེ་ཚོ་ཧ་ཅང་གི་ཁག་པོ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་བཀག་སྡོམ་བྱས་དང་བྱེད་བཞིན་པ་རེད། ཨ་ནི་ང་ཚོས་ཀྱི་ཧ་མ་གོ་ཀྱོག་གནས་ཚུལ་མ་བྱུང་ཀྱོག་གི་དངོས་གནས་ཁོ་རང་བཙོན་ཁང་ནང་ལོགས་འདུག་སེ་ལྷག་དཀའ་ངལ་འཕྲད་བསྡད་ཀྱོག་མིང་དེ་འདྲ་ཧ་མ་གོ་ལྷག་བསྡད་ཀྱོག་མང་པོ་ཡོད་རེད་ལབ་ནས་འདི་ཏན་ཏན་རེད། ད་ཡིན་ནའི་ང་རང་ཚོ་གི་ད་ལྟ་ཉམས་ཞིབ་བྱེད་རྒྱུ་དང་ང་རང་ཚོ་ལ་གནས་ཚུལ་བྱུང་རྒྱུ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་བསྡད་རྒྱུ་འདུག་བ་ཞིག་ལ་ང་ཚོ་གཞི་བཞག་པར་བྱས་ན། 60་ལྷག་ཅིག་ང་ཚོའི་གི་མིང་གཞུང་ནང་ལ་སླེབས་བསྡད་ཀྱི་འདུག་ལགས། ལགས། དེ་ནས་འོད་ཟེར་ལགས། ད་སྤྱི་ཟླ་11་གི་ཚེས་15་ཉིན་མོ་འདི་ཨ་ནི་རྒྱལ་སྤྱིའི་བཙོན་འོག་ཏུ་ཚུད་པའི་གི་རྩོམ་པ་པོ་ཉིན་མོ་ཞེས་བྱས་འདུག་ཅེས་སྲུང་བརྩི་ཞུས་གནང་ཡོད་རེད་བ། ཉིན་མོ་འདི་ཅིག་ཐོག་མར་བྱུང་སྟངས་ག་འདྲ་རེད། འདིའི་རྒྱབ་ལྗོངས་ལོ་རྒྱུས་འདི་ག་འདྲ་ཡིན་མིན་འདི་ཅིག་ངོ་སྤྲོད་གནང་ན་ཞུ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ད་ལོ་སྤྱི་ཟླ་9་པའི་གི་ཟླ་མཇུག་དང་སྤྱི་ཟླ་10་པའི་གི་ཚེས་ཤར་ལ་ཡ། རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཨ་ནི་ཚོགས་ཆེན་ཐེངས་80་པ་འདི་འདུག་སེ་ཚུགས་གནང་ཡོད་རེད། འདི་ལ་ཡ་ཨ་ནི་ཅིག་ད་ལྟའི་ང་རང་ཚོ་གི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་སྐུ་ཚབ་ཀྱིས་འདུག་སེ་མཉམ་ཞུགས་གནང་ཡོད་རེད། དེའི་ནང་ལོགས་ལ་ད་འོད་ཟེར་ལགས་ཁྱེད་རང་གིས་འདུག་སེ་ཚོགས་འདུ་ནང་འདུག་སེ་ཕེབས་གནང་ཡོད་རེད། ད་འདི་ཚོགས་འདུ་འདིའི་ནང་ལོགས་ལ་ང་རང་ཚོ་བོད་པའི་གི་ད་བོད་ནང་ཡོད་པའི་གི་རྩོམ་པ་པོ་ཚོའི་གི་གནས་སྟངས་སྐོར་ལ་ཡ་ཅིག་ཞུ་གཏུག་གནང་ཡ་དེ་འདྲས་ཅིག་བྱུང་ཡོད་ན། ཡང་ཅིག་གྲོས་ཆོད་དེ་འདྲས་དམིགས་བསལ་ག་རེ་བཞག་ཡོད་ན། ད་ཅིག་རྡོག་རྡོག་བཤད་པ་ཡིན་ན་གྲུབ་འབྲས་དང་དམིགས་བསལ་གྲུབ་འབྲས་འདྲ་བོ་ཅིག་དམིགས་བསལ་ག་རེ་ཐོན་སོང་དགོངས་ཀྱི་ཡོད་ན། ལགས་ལགས། ཨ་ནི་སྤྱིར་བཏང་གི་ད་ད་ལྟ་རྒྱལ་སྤྱིའི་བཙོན་འོག་རྩོམ་པ་པོ་ཉིན་མོ་འདི་ད་དེ་ག་འདྲ་བྱུང་བ་ལབ་ན། འདི་སྤྱིར་བཏང་གི་ད་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ལབ་པ་དེ་ཁོ་རང་ཚོགས་པ་དེ་སྤྱི་ལོ་1921་དུ་བ་ནས་འགོ་བཙུགས་པ་རེད། ད་ཕལ་ཆེར་ལོ་103་འགྲོ་ཡོད་རེད། ད་ལྟ་རྒྱལ་སྤྱིའི་པེན་གྱི་རྩོམ་པ་པོ་མཐུན་ཚོགས་ངོས་ནས་ད་ལོ་100་ཐམ་པ་འཁོར་ཡ་གི་ད་མཛད་སྒོ་ཆེན་པོ་ཞིག་ཚོགས་ལ་ད་ལོ་ད་ལྟ་ནས་འགོ་བཙུགས་ཀྱི་ཡོད་རེད། ད་ཕལ་ཆེར་ལོ་103་འགྲོ་གསུམ་འགྲོ་ཡོད་རེད། དེ་འདྲ་ཅིག་རེད། ད་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཁྱབ་ཁོངས་ལ་སྡེ་ཚན་ཆེན་པོ་ཟིག་བཞི་ཡོད་རེད། སྡེ་ཚན་ཆེན་པོ་གཅིག་དེ་ནི་བཙོན་འོག་རྩོམ་པ་པོ་སྡེ་ཚན་ལབ་པ་གཅིག་ཡོད་རེད། འདི་གཅིག་རེད། ཨ་ནི་སྡེ་ཚན་གཉིས་པ་དེ་ལ་ང་ཚོས་སྐད་སྒྱུར་དང་ཨ་ནི་སྐད་ཡིག་རང་དབང་། འདི་གི་ནི་སྡེ་ཚན་གཅིག་ཡོད་རེད། སྐད་སྒྱུར་གསུམ་པ་དེ་ལ་ནི་ང་ཚོ་འཛམ་བུ་གླིང་འཛམ་གླིང་ཞི་བདེ་ལ་ཕྱོགས་པ་གི་སྡེ་ཚན་གཅིག་བྱས། ཨ་ནི་བཞི་པ་དེ་ལ་ང་ཚོ་བུད་མེད་རྩོམ་པ་པོ་སྡེ་ཚན་གཅིག་བྱས་ནས། ད་ཁོང་ཚོ་པེན་ཨིན་ཊར་ནེ་ཤ་ནལ་ལབ་ན་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་པ་ཆེན་པོ་དེ་གི་མངའ་འོག་གི་སྡེ་ཚན་ཆེན་པོ་བཞི་རེད། ད་འདི་ནང་གི་ད་ལྟ་ཁ་སང་གི་ཉིན་མོ་བཙོན་འོག་རྩོམ་པ་པོ་ཉིན་མོ་འདྲ་བྱས་ན། རྒྱལ་སྤྱིའི་བཙོན་འོག་རྩོམ་པ་པོ་སྡེ་ཚན་ལ་སྡེ་ཚན་ཁོ་རང་ཚོ་གི་ངོས་ནས་ད་ཁོ་རང་ཚོ་སྡེ་ཚན་དེ་སྤྱི་ལོ་1960་ཐམ་པ་ལ་འགོ་བཙུགས་པ་རེད། ད་ལོ་50་ཙམ་འགྲོ་གི་ཡོད། ད་ཧབ་སེན་ཅུ་རི་ལབ་ན་ང་ཚོ་གི་ད་དུས་རབས་ཕྱེད་ཀ་ཙམ་འགྲོ་གི་ཡོད། བཙོན་འོག་རྩོམ་པ་པོ་སྡེ་ཚན་ནས་འགོ་བཙུགས་ནས། ད་འདི་རེད། འདི་ནང་ནས་ནི་ཁོང་ཚོ་གི་ད་བཙོན་འོག་རྩོམ་པ་པོ་སྡེ་ཚན་འདི་གི་སྤྱི་ལོ་1981་ནས་ད་བཙོན་འོག་རྩོམ་པ་པོ་ཉིན་མོ་ཐེངས་དང་པོ་དེ་སྲུང་བརྩི་ཞུས་ནས། ད་འདི་བ་ནས་ཡོང་ནས་ནི་ད་ང་ཚོ་རྒྱལ་སྤྱིའི་བཙོན་འོག་རྩོམ་པ་པོ་ཉིན་མོ་ལབ་པ་འདི་སྤྱི་ཟླ་11་གི་ཏ་རིག་15་འདི་ལ་ནི་རྒྱལ་སྤྱིའི་བཙོན་འོག་རྩོམ་པ་པོ་ཉིན་མོ་ལབ་པ་ནི་རྒྱལ་སྤྱིའི་སྒང་ལ་ནི་ད་ངོས་འཛིན་བྱེད་ཡག་གི་འདི་ནི་ཉིན་མོ་ཞིག་ལ་ངོས་འཛིན་བྱེད་བསྡད་པ་དེ་གཅིག་རེད། ད་དེ་ང་ཚོ་སྤྱིར་བཏང་གི་བཙོན་འོག་རྩོམ་པ་པོ་ཉིན་མོ་དེ་གི་བྱུང་སྟངས་དེ་འདྲ་ཅིག་རེད། ད་གཉིས་པ་དེ་ལ་ནི་ད་ལོ་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་80་པ་དེ་ཁིར་གི་སི་ཐན་གྱི་ང་ཚོ་སེན་ཊྲལ་ཨེ་ཤ་ཡ་ནང་ལ་ཁིར་གི་སི་ཐན་གྱི་རྒྱལ་ས་བི་ཤི་ཀ་ལ་དེ་ཚོགས་པ་རེད། འདིའི་སྐབས་སུ་ནི་ང་ཚོའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་དང་ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་ཤེས་ཡོན་འགན་འཛིན་སྨན་ཤར་བློ་གྲོས་ལགས་ཨ་ནི་ང་ཚོ་གསུམ་ཨ་ནི་ད་ནོ་ཚོགས་འདུ་འདིའི་སྒང་ལ་ཕར་ཚོགས་ཞུགས་བྱེད་ཡ་གི་གོ་སྐབས་དེ་འདྲ་རག་པ་རེད། ཨ་ནི་སྐབས་དེ་དུས་ད་ང་ཚོའི་ངོས་ནས་བོད་ཀྱི་ནང་ལ་ད་ལས་ཀ་འགྲོ་གཙོ་ཆེ་བ་དེ་ད་ག་རེད། གལ་ཆེ་བ་དེ་ད་གྲོས་ཆོད་བཞག་དེ་བོད་དོན་སྒང་ལ་གྲོས་ཆོད་བཞག་དེ་ལྷག་པར་དུ་གྲོས་ཆོད་བཞག་ལབ་པ་དེ་ང་ཚོ་གི་ཁ་ཐུག་སོང་ནས་བཞག་བཞག་པ་དེ་ན་རྩ་བ་ཉིད་ནས་མ་རེད་ཤག་ང་ཚོས་གྲོས་ཆོད་བཞག་གི་བརྒྱུད་རིམ་ནང་ལ་ང་ཚོ་ཟླ་བ་གཉིས་དང་གསུམ་སྔོན་ལ་ང་ཚོ་དེ་ཡིག་ཆ་དེ་ཚོ་ཕར་བཏང་ཡ་ད་ཐ་ན་ཚིག་གཅིག་བེད་སྤྱོད་བཏང་སྟངས་གང་ཡིན་ན་ཡང་རྦད་དེ་ཁོ་ཅིག་རྒྱལ་སྤྱིའི་ཁྲིམས་དང་མཐུན་པ་ཞིག་ད་དེ་སྒང་ལ་རྦད་དེ་ཅིག་ཡིག་ཆ་དེ་ཚོ་བརྡབ་སྐྱོན་མང་བ་དེ་རིང་ང་ཚོ་རྒྱལ་སྤྱིའི་པེན་གྱི་ཡིག་ཚང་ཨ་མ་ལ་ཡི་གེ་དེ་ཕར་དང་ཚུར་དང་དེ་འདྲ་བྱས་ཏེ་བརྒྱུད་རིམ་མང་པོ་ཅིག་བརྒྱུད་ནས་ཨ་ནི་མཐའ་མ་ང་ཚོ་གྲོས་ཆོད་དེ་རང་བཞག་རེད། ད་འདི་ག་ནི་ད་ང་ཚོ་གཙོ་བོ་དེ་ད་ག་རང་རེད། བོད་ནང་གི་བཙོན་འོག་གི་རྩོམ་པ་པོ་ད་ང་ཚོ་ཡིག་ཆ་ནང་ཐེ་བསྡད་པ་དེ་40་ལྷག་ཟིག་ལས་ན་ལབ་ཡོད་རེད། ད་རེད། དེའི་སྐོར་ལ་ནི་ང་ཚོས་ད་ཅིག་དེ་ཚོ་ཚང་མ་ནི་བཙོན་ཁང་ནས་ད་ཅིག་གློད་གྲོལ་བཏང་ཡ་དང་། ཁ་ཤས་བཙོན་ཁང་ནས་ད་གློད་བཞག་ཡོད་པ་གང་ཞིག་ལ་འགྲོ་འདུག་སྤྱོད་གསུམ་གི་ལ་ཁ་ནས་རྒྱ་ནག་ག་དུས་ན་ཅིག་ལྟ་རྟོག་ཅིག་བསྡད་ཡོད་པ་འདི་སོགས་ཀྱི་སྐོར་རེད། ཨ་ནི་དེ་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་དགོན་སྡེ་ཁག་ནང་གི་བོད་ཀྱི་རིག་གཞུང་དེ་ཚོ་སློབ་སྦྱོང་བྱེད་ཡ་སྒང་ལ་ད་ཅིག་དམ་དྲག་ཞེ་པོ་ཅིག་བྱེད་དགོས་རེད། འོ་འདི་རེད། ཨ་ནི་ལྷག་པར་དུ་སློབ་གྲྭ་ཁག་གི་ཅིག་སློབ་ཚན་ཐམས་ཅད་ན་ད་ཅིག་རྦད་དེ་རྒྱ་ཡིག་གཙོ་བོ་བྱས་པ་གི་འདི་འདྲ་གི་སྲིད་ཇུས་ལག་བསྟར་བྱས་ཡོང་གི། འདིའི་སྒང་ན་ནི་ཅིག་བོད་ཀྱི་རིག་གཞུང་དང་སྐད་ཡིག་ཉམས་ཆག་འགྲོ་གི་ལ་ཉེན་ཚབས་ཆེན་པོ་ཞིག་རེད། འདིའི་སྒང་ན་ནི་བོད་ཀྱི་ཆོས་དང་རིག་གཞུང་སྒང་ལ་ང་ཚོ་གྲོས་ཆོད་ཞིག་བཞག་རེད། ད་ག་ནང་བཞིན་གི་ད་2008་ནས་བཟུང་ནས་ད་གཙོ་བོ་ད་ག་རང་རེད། བོད་ནང་ནས་རང་ལུས་མེར་སྲེག་བཏང་བ་འདིའི་སྐོར་རེད། འདིའི་སྐོར་ལ་ད་ད་ལྟ་བར་དུ་བོད་མི་ཕོན་ཆེན་པོ་ཞེ་པོ་ཅིག་རྦད་དེ་ད་བོད་མི་130་ཁ་སང་ང་ཚོ་འགྲོ་དུས་131་ཟིག་རེད། ད་འདིའི་སྐབས་སུ་ནི་བོད་མི་131་གི་འདི་གི་རང་ལུས་མེར་སྲེག་བཏང་དགོས་པ་དེ་ཨ་ནི་རྦད་དེ་ཅིག་ཤི་བ་སྒང་ནས་རྦད་དེ་འཐབ་རྩོད་གནང་སྟངས་ཅིག་རང་རང་མི་གཅིག་གི་སོ་སོ་གི་ཚེ་སྲོག་དེ་བློས་བཏང་ཚར་བའི་རྗེས་ལ་ལས་ཀ་ག་རེ་ན་བརྩམས་ཐུབ་ཀྱི་རེད་ཟེར། ང་ཚོ་རྦད་དེ་ཁ་ཆེ་དྲག་ཆེ་བ་ན་ཅིག་ང་ཚོ་རྦད་དེ་ཅིག་མི་སོ་སོའི་མཉམ་དུ་མི་སྟོང་ཕྲག་མང་པོ་མཉམ་དུ་བསད་ཐུབ་ཀྱི་ཤི་ཐུབ་ཀྱི་རེད་ཟེར། ཡིན་ན་ཡང་ང་ཚོ་བོད་ད་ལྟ་བར་དུ་བོད་པ་རྐང་གཅིག་དེ་འདྲ་གནང་ཡོད་མ་རེད། སོ་སོ་གི་ཚེ་སྲོག་གི་རྒྱལ་སྤྱིའི་སྒང་ལ་ཞིམ་པོ་ཞེས་པ་རིན་པོ་ཆེ་ཞེས་པ་དེ་འདྲ་གི་ད་མི་130་བྱུང་བ་འདི་ཚོ་གི་གནས་བབ་ཆ་ཚང་ཟིག་ང་ཚོ་རྒྱལ་སྤྱིའི་པེན་གི་ཚོགས་ཆེན་སྒང་ལ་ད་གྲོས་ཆོད་ཡག་པོ་ཅིག་ཆགས་ཐུབ་པ་རེད། གྲོས་ཆོད་བཞག་ག་དེ་ལ་དེ་ཡང་ཅིག་རྒྱལ་ཁབ་ཚོགས་ཆེན་ཁག་ལ་རྒྱལ་ཁབ་80་ཙམ་སླེབས་ཡོད་རེད། དེ་ཚང་མ་གི་ཅིག་དེ་གི་ཅིག་ཡང་ཅིག་དགག་བྱ་ཡོད་མེད་དང་བརྒྱུད་རིམ་མང་པོ་བརྒྱུད་ནས་ད་མཐའ་མ་དེ་མང་མོས་སྒང་ནས་ང་ཚོ་དེ་འདྲ་གི་ད་ཅིག་གྲོས་ཆོད་གལ་ཆེན་པོ་ཞིག་བཞག་ཐུབ་ཡོད་ལགས། ད་རང་། དེ་ནས་ཚེ་རིང་མཚོ་མོ་ལགས། ད་ད་ལྟ་གོང་དུ་འོད་ཟེར་ལགས་ཀྱིས་ད་རྒྱལ་སྤྱིའི་བཙོན་འོག་ཏུ་ཚུད་པའི་རྩོམ་པ་པོའི་ཉིན་མོ་འདི་ག་རེ་ཡིན་མིན་ཅིག་འདུག་ཞེས་ངོ་སྤྲོད་གནང་སོང་། ད་ངས་འདུག་བལྟས་པ་རེད་ན་ཉིན་མོ་འདི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་གི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ལབ་པ་འདྲ་ཞིག་ན། ད་བཙོན་འོག་ཏུ་ཚུད་རྩོམ་པ་པོ་ཚོ་གིས་ག་རེ་བྱས་ཡོད་ལབ་ན། ཁོ་རང་ཚོ་གིས་སོ་སོ་གི་གཞི་རྩའི་འགྲོ་བ་མིའི་གི་ད་སྨྲ་བརྗོད་རང་དབང་ཐོབ་ཐང་དང་བསམ་བློའི་རང་དབང་ཐོབ་ཐང་འདི་ཚོ་བེད་སྤྱོད་བཏང་བྱས་ཨ་ནི་ད་འདུག་ཞེས་བཙོན་འོག་ལ་ཚུད་བསྡད་པ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ཉིན་མོ་འདི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ནས་བཤད་པ་འདྲ་ཞིག་ན་གལ་གནད་ཆེ་ཆུང་ག་འདྲ་ཅིག་ལ་ཡང་ངོས་འཛིན་ཞུས་གནང་གི་ཡོད་ན། ལགས། སྤྱིར་བཏང་ནས་དང་པོ་དེ་ལ་ད་ལྟ་བཙོན་འོག་ཏུ་ཚུད་པའི་རྒྱལ་སྤྱིའི་རྩོམ་པ་པོ་ཉིན་མོ་འདྲ་བོ་ཆ་བཞག་པ་ཞིག་ན་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་2008་ལོ་ལ་ད་དཔེར་ན་ཆ་བཞག་པ་ཞིག་ན་ཞི་རྒོལ་ཆེན་པོ་དེ་ཆགས་ནས་ཕྱིན་ནས་ཨ་ནི་ཅིག་དངོས་གནས་ཁོ་རང་དམར་གསོད་བཏང་ཡོད་རེད། རྒྱ་ནག་གཞུང་གིས་ཨ་ནི་ཅིག་ག་ལ་འོ་འཕྲོག་བཅོམ་བྱེད་ཡ་ག་རེ་ཡིན་ནའི་གི་ད་གཞུང་གི་ཉེན་རྟོག་པ་གིས་རྡུང་རྒྱུ་མང་པོ་ཅིག་བཏང་ཡོད་རེད་བོད་མི་སྒང་ལ། ད་ཡིན་ནའི་འདི་གའི་གནས་ཚུལ་མང་པོ་ཅིག་ཁོང་ཚོས་ཀྱི་ཚང་མ་བཀག་སྡོམ་བྱས་བྱས། ཨ་ནི་རྦད་ཁོ་རང་ཨ་ནི་གཞུང་ཁོ་རང་གི་གསར་འགྱུར་བརྒྱུད་ལམ་གྱི་ངོས་ནས་ཨ་ནི་ཅིག་གཞུང་གི་གསར་འགྱུར་བརྒྱུད་ལམ་ད་རྒྱ་ནག་གཞུང་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་ཚང་མ་ཁོ་རང་ཚོ་གཞུང་གི་རེད་བ། འདི་གའི་ཚང་མ་བརྒྱུད་ནས་ཨ་ནི་གཞུང་གི་ཨ་ནི་དཀྲོག་གཏམ་དང་ད་སྐྱག་རྫུན་འདི་ཚང་མ་མར་བཀྲམ་བྱས། ཨ་ནི་ཅིག་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ག་རེ་ཡིན་པ་འདི་ཁོང་ཚོས་ཀྱི་རྩིས་མེད་དུ་བཏང་བྱས། ཨ་ནི་ཁོ་རང་ཚོས་ཀྱི་ཅིག་བསམ་བློ་ལོགས་ཀ་ཅིག་ཆབ་སྲིད་ཀྱི་བསམ་བློ་ལོགས་ཀ་ཅིག་ཀུན་སློང་གཞན་པ་ཅིག་འཁྱེར་བྱས། ཨ་ནི་ཡང་ལོ་རྒྱུས་འདི་ལོག་པ་བཟོས་ནས་མར་བཀྲམ་ཡ་བྱེད་ར། དེ་འདྲའི་མང་པོ་ཅིག་བྱེད་དུས་ཙམ་པ་ལ་ཨ་ནི་ཅིག་བོད་ནང་ལོགས་ལ་རྩོམ་པ་པོ་འདྲ་བོ་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་ག་དུས་ད་མི་མྱ་ངན་དེ་ཚོ་གིས་ད་སོ་སོ་གི་སེམས་ཀྱི་དཀའ་ངལ་དང་སྡུག་བསྔལ་དེ་ཚོ་མར་བཤད་མ་ཐུབ་ཡ། ད་བཤད་དེ་ད་དང་པོ་དེ་ད་ཨང་གཉིས་པ་གསུམ་པ་འདྲ་བོ་ཅིག་སླེབས་ཀྱི་འདུག་གལ་ཆེ་ཤོས་དེ་བསམ་བློའི་རང་དབང་དེ། སོ་སོ་གི་གཞུང་གི་བྱེད་སྒོ་དེ་ལ་འདི་འགྲིག་གི་མ་རེད་ལབ་ནས་ངས་གཞན་པ་བསམ་གྱི་འདུག་ལབ་ནས་དང་པོ་བསམ་བློའི་རང་དབང་བྱས། སྤྱིར་བཏང་ནས་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ནི་རེད། སྨྲ་བརྗོད་རང་དབང་ལབ་དུས་ཙམ་པ་ལ་ཁ་ནས་བཤད་ཡ་དེ་གཅིག་པུ་མ་རེད། དང་པོ་དེ་ལ་མི་གཅིག་ལ་བསམ་བློ་གི་ཐོག་ནས་སོ་སོ་གི་རང་དབང་ཐོག་ནས་སོ་སོ་གི་བསམ་ཚུལ་འཁྱེར་ཡ་དང་བསམ་ཚུལ་མ་འདྲ་ག་འདྲས་ཅིག་ནས་ཀྱི་སོ་སོའི་བསམ་ཚུལ་འཁྱེར། ཡིན་གཅིག་མིན་གཅིག་གཞུང་དང་ཨ་ནི་ཅིག་དམར་ཤོག་ཚོགས་པའི་གི་ལྟ་བ་ག་འདྲས་ཡིན་ན་འདི་ལྟ་བ་ལ་སོ་སོ་མཐུན་དགོས་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། སོ་སོ་གི་བསམ་ཚུལ་ཅིག་འཁྱེར་བྱས། གཉིས་པ་དེ་ཨ་ནི་བསམ་ཚུལ་འདི་ཨ་ནི་སོ་སོ་གི་མར་བཤད་ཆོག་ཡ། མར་བཤད་ཆོག་ཡ་མིན་པ་བྱས། ད་ག་ནང་བཞིན་བསམ་ཚུལ་སོ་སོ་ཡང་གནས་ཚུལ་གཞན་པ་དེ་འདྲ་གོ་ཡོད་ན། ཡང་གནས་ཚུལ་གཞན་པ་དེ་ཚོ་སོ་སོ་མི་གཞན་པ་ཚོའི་གནས་ཚུལ་དེ་ཚོ་ལེན་བྱས། སོ་སོའི་གནས་ཚུལ་དེ་ཡང་མི་གཞན་པ་ལ་མར་སྤྲད་བྱས། ད་ག་ནང་བཞིན་འདི་ཚང་མ་བརྒྱུད་རིམ་མང་པོ་ཅིག་ལ་ལྟ་ནས་ང་ཚོའི་གི་ཨ་ནི་སྨྲ་བརྗོད་རང་དབང་ལབ་ཚིག་དེ་ཆགས་བསྡད་ཀྱི་འདུག་བྱས་ཙང་ཀ་འདི་གཞི་རྩའི་ཐོབ་ཐང་དང་རང་དབང་ཧ་ཅང་གི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་ནང་ལོགས་ལ་ང་ཚོའི་ཡིག་ཆ་ནང་ལ་ལྟ་བ་རེད་ཞེ་ནས་ཀྱི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ང་ཚོ་ལ་བཤད་བསྡད་ཀྱི་ཡོད་རེད། ནམ་རྒྱུན་སྨྲ་བརྗོད་རང་དབང་ད་ག་ལོག་ཆོས་དད་རང་དབང་དང་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་རང་དབང་འདི་ཚོ་ཚང་མ་གལ་སྲིད་སྨྲ་བརྗོད་རང་དབང་མེད་པར་བྱས་ན་རང་དབང་འདི་ཚོ་ཚང་མ་ཨ་ནི་རྦད་གཞི་བཞག་ས་ཡོད་མ་རེད། གཞན་པ་རང་དབང་སྐད་ཆ་སྐོར་བཤད་ཡ་ཡོད་མ་རེད། སྨྲ་བརྗོད་རང་དབང་འདི་ད་ཅིག་ག་ལབ་དགོས་རེད། རྩ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལབ། བྱས་ཙང་ཀ་རྒྱལ་སྤྱིའི་ད་ལྟ་བཙོན་འོག་ཏུ་ཚུད་པའི་གི་ད་རྒྱལ་སྤྱིའི་རྩོམ་པ་པོ་ཉིན་མོ་འདི་འགྲོ་བ་མིའི་ཐོབ་ཐང་གི་ཕྱག་ལས་གནང་མཁན་སུ་ཡིན་ནའི་རེད། ཚང་མས་གི་ཅིག་འདི་ག་ལ་ཡང་ཅིག་ཕྱག་ལས་གནང་བྱས་འདི་ག་ལ་དཔེར་ན་ཆ་བཞག་ན་ད་བོད་པའི་གི་རྩོམ་པ་པོ་མཐུན་ཚོགས་མཉམ་དུ་ང་རང་ཚོ་ད་ལན་མཉམ་དུ་ལས་ཀ་མཉམ་དུ་བྱས་བྱས་ཨ་ནི་དངོས་གནས་ཁོ་རང་ཚོས་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་དེ་ང་ཚོས་མཉམ་རུབ་ཐོག་ནས་ཨ་ནི་འདི་དངོས་གནས་ཁོ་རང་རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། སྐད་ཆ་དེ་ཚོ་ཤུགས་ཆེ་ཙམ་མར་བསྒྲགས་ཐུབ་ཡ་ད་འདི་གི་ཡང་ངེད་ཀྱི་ནུས་པ་དེ་ཚོ་ཆེ་རུ་འགྲོ་ཡ་ལ་ཧ་ཅང་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་མཉམ་རུབ་ལས་ཀ་བྱས། ཚེ་མཚོ་མོ་ལགས། ད་ཅིག་ད་ལྟ་གོང་དུ་ད་ཐོག་མ་དེ་ཅིག་གི་བོད་ནང་གི་ད་སྒྱུ་རྩལ་བ་གཅིག་གི་གནས་སྟངས་སྐོར་ལ་ཅིག་གི་གསུང་བའི་སྐབས་སུ་ལ་ད་ད་ལྟའི་ཆ་ལ་བོད་ནང་ལ་ཡོད་པའི་སྒྱུ་རྩལ་བ་དེ་ཚོའི་གི་གནས་སྟངས་དེ་ཅིག་ད་ཅིག་ད་སྡུག་རུ་ཕྱིན་ཡོད་པ་དེ་འདྲ་འདྲ་བོ་ཅིག་གསུངས་སོང་། ད་སྤྱིར་བཏང་ནས་ད་ངེད་ཀྱིས་ད་ད་ལྟ་དྲི་བ་ཞུ་ཡ་དེ་ག་རེ་ཡིན་ཞུས་པ་རེད་ཅེ་ན། རྒྱ་ནག་གཞུང་གིས་ད་བོད་ནང་ལ་ཡོད་པའི་གི་སྒྱུ་རྩལ་པ་དེ་ཚོ་ལ་ཅིག་དོ་དམ་ནན་པོ་དང་སྡང་ཟུག་ཆེན་པོ་བྱེད་དགོས་ཡ་གི་རྒྱུ་མཚན་དེ་རྒྱ་ནག་གིས་ག་རེ་འདྲ་བོ་ཅིག་གཟིགས་ཀྱི་ཡོད་དེ་དགོངས་ཀྱི་ཡོད་ན། ད་དེ་ངའི་ཐོག་ལ་ལྟ་ན་ད་རྩ་བ་གཉིས་ལ་ཐུག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་གནད་དོན་གཉིས་སྒང་ལ། དང་པོ་དེ་རྒྱ་ནག་གཞུང་གི་ད་སྒྲོམ་གཞི་ཅིག་ར་ད་ལྟ་འགྲོ་སྟངས་དེ་ལ་ཁྱེད་རང་གཟིགས་དང་། ད་འདི་ནང་ལོགས་ལ་ཅིག་ཚགས་པར་རྒྱག་ནའི་རེད། རྩོམ་ཅིག་བྲིས་ནའི་རེད། ཨ་ནི་ཅིག་རླུང་འཕྲིན་ནང་ལ་ཅིག་བཤད་ནའི་རེད། ཚང་མ་གཞུང་གིས་ཕར་མནན་བཞག་དུས་ཙམ་པ་ལ་ཨ་ནི་ཚང་མ་ཚིག་རེ་རེ་ཨ་ནི་གཞུང་གི་མི་དེ་ཚོ་གིས་ཆེད་མངགས་མི་བཞག་བྱས་ཨ་ནི་ཅིག་གཞུང་གི་སྔོན་ནས་རྒྱལ་རབས་ཅིག་བཤད་ཡིན་ནའི་རེད། རྒྱལ་ཁབ་ཀྱི་རྒྱལ་རབས་དེ་གཞུང་གིས་བྲིས་ཀྱི་ཡོད་རེད་བ། བྱས་ཙང་ཀ་ཨ་ནི་ཚང་མ་ཅིག་གནས་ཚུལ་ཚང་མ་གཞུང་གིས་མནན་བསྡད་དུས་གཞུང་ཁོ་རང་གི་གནས་ཚུལ་ཚང་མ་ལ་གཞུང་ལ་ཅིག་བཤད་ཡ་ཅིག་ཡོད་དུས་ཙམ་པ་ལ་འདི་ལ་བརྒལ་ནས་ཨ་ནི་བཤད་མ་ཆོག་ཡ་ཆགས་དུས་ཙམ་པ་ལ་ཨ་ནི་ད་ལྟ་གནས་སྟངས་འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ང་ཚོ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོའི་བསམ་ཚུལ་ལ་དཔེར་ན་ཆ་བཞག་པར་བྱས་ན་རྒྱ་ནག་ནང་ལོགས་ལ་རྩོམ་འབྲི་མཁན་དེ་འདྲ་མང་པོ་ཞེ་པོ་ཡོད་རེད་བ། དེང་སང་ཁོང་ཚོའི་གི་བྲིས་སྟངས་དང་ད་བོད་ནང་ལོགས་ལ་ང་ཚོ་རྩོམ་པ་པོ་མང་པོ་ཡོད་རེད། ད་བོད་ནང་ལོགས་རྩོམ་པ་པོ་ཁ་ཤས་ཀྱིས་ད་དངོས་གནས་ཁོ་རང་ཁོར་ཡུག་སྲུང་སྐྱོབ་གཅིག་པུ་སྒང་ལ་བྲིས་རྒྱུ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་འདི་ཚོ་ཆབ་སྲིད་གང་ཡང་མ་རེད་བ། འདི་ཚོ་རྒྱལ་ཁབ་ཁ་བྲལ་བཏང་ཡ་གི་སྐད་ཆ་འདི་གང་ཡང་མ་རེད་བ། འདི་ཚོ་ད་ཨེ་འདྲ་སྒང་ལ་བྲིས་ནས་གི་བོད་པའི་གི་མི་གཅིག་གིས་བྲིས་པར་བྱས་ན་ཨ་ནི་ལམ་སང་ཅིག་མི་བརླག་འགྲོ་ཡ་དང་ཨ་ནི་ལམ་སང་མནར་གཅོད་བྱེད་ཡ་དང་བཙོན་ཁང་ནང་ལ་བླུག་ཡ་དང་ཨ་ནི་ཅིག་ཁྲིམས་འགལ་གྱི་ཨ་ནི་ཅིག་ཁྲིམས་ཐག་བཅད་ཡ་དང་མང་པོ་ཅིག་ཁོང་ཚོ་བྱེད་བསྡད་ཡོད་ར། ད་གཅིག་པ་གཅིག་རྐྱང་རྒྱ་ནག་ནང་ལོགས་ལ་ང་རང་ཚོ་འགྲོ་བ་ར་བྱས་ན་རྒྱ་མི་རིགས་ཅིག་གི་ཡང་རྩོམ་པ་པོ་ཅིག་གིས་འདི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་སྒང་ལ་བྲིས་ཡོད་ན་དེ་འདྲ་མྱང་གི་ཡོད་མ་རེད་ཁོང་ཚོ། བྱས་ཙང་ཀ་གཅིག་གནད་དོན་གཉིས་པ་དེ་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལོགས་ལ་ཁོ་རང་ཚོའི་སྲིད་བྱུས་འཛིན་སྟངས་དང་ད་རྒྱལ་རབས་ནང་ལ་ང་ཚོ་མར་རྒྱབ་བཤིག་གིས་ལྟ་དུས་ཙམ་པ་ལ་དང་པོ་བོད་ལ་བཙན་འཛུལ་བྱེད་སྟངས་ནས་ཕྱིན་ད་དེ་མང་པོ་ཅིག་ཆགས་བསྡད་ཡོད་ར། དེ་གའི་སྒང་ལ་ལྟ་དུས་ཙམ་པ་ཆབ་སྲིད་ཀྱི་གནད་འགག་ཅིག་ཁོང་ཚོ་མཐོང་ཙང་ཨ་ནི་དམིགས་བསལ་གྱི་བོད་པའི་མི་དེ་ཚོ་ལ་དོ་དམ་བྱེད་ཡ་དང་དམིགས་བསལ་གྱི་ཁོང་ཚོ་ལ་དྲག་གནོན་བྱེད་ཡ་དེ་གའི་འདི་གཉིས་དེ་ཐུག་བསྡད་ཡོད་རེད་བསམ་གྱི་འདུག་ལགས། འོད་ཟེར་ལགས། ད་འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད་ན། རེད་རེད། སྤྱིར་བཏང་གི་ད་སྒྱུ་རྩལ་གྱི་ལས་རིགས་ལབ་པ་དེ་སྤྱིར་བཏང་གི་སྒྱུ་རྩལ་ལབ་པ་དེ་མི་ད་ང་ཚོས་མིའི་མགུ་བའི་གི་རྫས་དམ་པ་ཞིག་ལབ་ཡིན། རྫས་ལབ་ན། ད་སྒྱུ་རྩལ་གྱི་འགུག་ཤུགས་དེ་ད་སྒྱུ་རྩལ་གྱི་ཚད་མཐོ་ཤོས་ཤིག་རེད། དེའི་སྐབས་སུ་རྩོམ་པ་པོ་མང་པོ་ཞིག་གིས་ད་ཅིག་རྩོམ་ཡིག་གི་ལམ་ནས་སྒྱུ་རྩལ་གྱི་ལམ་ནས་ཡང་ན་གཞས་པ་ཅིག་ཡིན་ན་ཁོའི་ངག་གི་སྒྱུ་རྩལ་སྒང་ནས་མི་མང་མང་པོ་ཞིག་གི་དཔེ་དེ་ད་བསམ་དོན་འཕྲོག་ཐུབ་པ་གི་ལ་ཁ་ནས་དཔེ་བཞག་ན་རྩོམ་པ་པོ་ཚར་བདུན་ཅིག་གིས་བྲིས་བཞག་པ་ན་འདིའི་ནང་ལོགས་ལ། ང་ཚོ་སྤྱིར་བཏང་གི་མི་གི་སྐད་ཆ་ལབ་པ་ནང་བཞིན་གི་ཚིག་ཉོག་དང་ཅིག་འདི་འདྲ་དམིགས་སུ་མེད་རེད། སྒྱུ་རྩལ་གྱི་ཚད་མཐོ་བོ་ཅིག་སྒང་ནས་ཁོང་གི་ལབ་དགོས་གི་གནས་ཚུལ་ཚང་མ་རྡོག་རྡོག་ཅིག་ནས་ང་ཚོ་སྤྱི་ཚོགས་སྒང་ལ་ད་སྤྱི་ཚོགས་ལ་ད་ཅིག་བརྡ་དེ་མ་སྤྲད་ཐུབ་དགོས་རེད། ད་འདིའི་སྐབས་སུ་འདི་ཚོ་ཚང་མ་ཨ་ནི་ཅིག་སྒྱུ་རྩལ་གྱི་ལམ་མ་ཡིན་པ་གང་ཞིག་ལ་ཡིག་ཐོག་གི་རྩོམ་རིག་ཅིག་ཡིན་ཙང་ཁོ་དཔེ་དེ་རྟག་བརྟན་ཐེར་ཟུག་གི་རྣམ་པ་ཤུགས་ཆེན་པོ་ཞིག་ཡོད་རེད། དེ་དཔེ་དེ་ཅིག་ཁོ་དེ་འདྲ་ལབ་ཡོད་མ་རེད། དེ་འདྲ་དམིགས་སུ་ལབ་མེད་རེད། ཁོ་དཔེ་དེ་ཡིག་ཐོག་ན་ཡིན་པ་གང་ཞིག་ལ་སྒྱུ་རྩལ་ཚད་མཐོ་བོའི་སྒོ་ནས་ང་ཚོའི་མི་ལ་བརྡ་སྤྲད་སྟངས་དེ་ད་ཚད་མཐོ་བོ་ཞིག་སྒང་ནས་ང་ཚོ་སྤྲད་ཐུབ་པ། ད་ལྟ་བར་དུ་ད་དཔེ་བཞག་ན་ཞོགས་དུང་གི་རྣམ་གསུམ་སྐུ་མཆེད་ཀྱི་ནང་གི་རྩོམ་དེ་ཚོ་རེད། ད་ནང་བཞིན་གྱི་ཐེ་རང་གི་ད་ལྟ་ཁོ་རང་གི་ཁྲག་ཡིག་ནང་གི་རྩོམ་དེ་ཚོ་གཞན་པ་སྐད་ལབ་ཡོད་མ་རེད། ང་ཚོ་ཕལ་ཆེར་ཁོ་འདི་ན་ཁྲག་ཡིག་གི་དཔེ་བཞག་ན་འདི་འདྲ་ཞིག་ན། ཁྲག་ཡིག་གི་ནང་གི་རྩོམ་འདི་འདྲ་ཞིག་ན་ཁོ་གཞན་པ་སྐད་ལབ་ཡོད་མ་རེད། དམིགས་བསལ་གྱི་ད་སྟབས་བདེ་བོ་དེ་འདྲ་ལབ་ཡོད་རེད། ཁོའི་ཆིག་ལབ་དང་པོ་གཉིས་པ་གསུམ་པ་ནི་འདི་འདྲ་བྱས་ན་ཁོ། འཇིགས་ཐག་ཆོད་པའི་རྟ་ཕོ་འགའ། ས་མདའ་དང་བཅས་ཏེ་བོར་སོང་ན། རྐུན་མ་རྐུན་མ་རེད་ཟེར་མཁན་སུ་ཡོད། སྤྱང་ཀི་འཆར་གཞི་ལྡན་པའི་སྒང་ནས་ལུག་ཁྱུ་རྒྱུག་ཐུབ་པ་ཡོད་ན། ལུག་རྫི་གི་ལག་ཆ་མེད་པའི་སྒང་ནས་རི་ཐང་གི་ནས་རྐུ་བཏབ་ན་ལོས་ཆོག་ད་ག་དཔེ་མཚོན་ན་འདི་འདྲ་ཅིག་གི། གཞན་པ་སྐད་ལབ་ག་མ། སྤྱང་ཀི་ལུག་གི་ནང་རྒྱུག་ནས་ལུག་བསད་ཆོག་གི་རེད་དེ། ཡིན་ན་ལུག་རྫི་གི་ལག་ཆ་མེད་པའི་སྒང་ནས་གཞན་པ་སྐད་ན་རྐུ་ཅིག་བཏབ་ན་འགྲིག་གི་རེད་བ་ལབ་ན། འདི་འདྲ་གི་ད་ག་ལབ་དགོས་རེད། ཁོ་སྒྱུ་རྩལ་གི་ལམ་ནས་ཡིན་པ། སྙན་ངག་གི་ལམ་ནས་རེད་བ། ཁོ་འདི་འདྲ་གི་ང་ཚོ་གང་ལྟར་ཀྱང་ད་བརྡ་དོན་གསལ་བོ་ཞེ་པོ་ཅིག་ང་ཚོ་སྤྱི་ཚོགས་སྒང་ན་བསྟན་ཡོད་རེད། ད་འདི་ནང་བཞིན་གི་ད་ང་ཚོ་རྩོམ་པ་པོ་མང་པོ་ཞེ་པོ་ཅིག་གི་ཁོ་རང་སྒྱུ་རྩལ་གྱི་རྣམ་པ་སྒང་ནས་ཡིན་པ་གང་ཞིག་ལ་མཚན་མཐོང་བ་ཡིག་ཐོག་ནས་ང་ཚོ་སྤྱི་ཚོགས་ཀྱི་ནང་ལ་རྦད་དེ་བོད་ཀྱི་དངོས་ཡོད་ཀྱི་ཛ་དྲག་གནས་སྟངས་སོགས་མར་མར་རྒྱན་ཅན་ལ་བྲིས་ཡོད་རེད། སྐབས་དེ་དུས་ད་ལྷག་པར་དུ་2008དང་9ནས་བོད་ནང་གི་ཞི་བའི་ཡར་ལངས་ཆེན་པོ་བྱུང་ཚར་བའི་རྗེས་ཀྱི་གནས་སྟངས་འདི་ཚོ་ཚང་མ་ད་རྒྱ་ནག་གི་རྦད་དེ་ཁྱབ་བསྒྲགས་ཀྱི་ནང་ལ་རྦད་དེ་ད་ཅིག་ཁོང་རང་ཚོའི་གི་འདོད་པ་ནང་བཞིན་རྦད་དེ་སྲིད་གཞུང་གི་དགོས་མཁོ་ལ་བརྟེན་པའི་ད་ཁྱབ་བསྒྲགས་རྫུན་མ་རྐྱང་རྐྱང་འགྲོ་བསྡད་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་ད་ག་ནང་བཞིན་གྱི་ཁྱབ་བསྒྲགས་རྫུན་མ་བྱས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་གྱི་གནས་ཚུལ་དེ་ག་འདྲ་ཅིག་རྦད་དེ་ནག་ཁུང་ཆགས་ཉེན་ཁ་ཡོད་ཙང་། རྩོམ་པ་པོ་དེ་ཚོས་རྦད་དེ་བློ་གིས་མ་བཟོད་པ་བྱས་ནས་རྦད་དེ་ད་སོ་སོ་གི་རྦད་དེ་ལུས་དང་སྲོག་དང་ཚེ་སྲོག་དང་བཙོན་ཁང་ནས་ད་མནར་གཅོད་ག་ཚད་བཏང་དགོས་ན་ཡང་ད་སྨྱུ་གུ་ཁྱེར་ནས་བོད་ཀྱི་དངོས་ཀྱི་གནས་སྟངས་དེ་སྒྱུ་རྩལ་ཚད་མཐོ་ཞིག་གི་ནས་སྤྱི་ཚོགས་སྒང་ལ་ད་བཀྲམ་ཐུབ་ཡོད་རེད། འདི་ལ་བརྟེན་ནས་ད་རྒྱ་ནག་གི་ད་རྩོམ་པ་པོ་དེ་ཚོ་ལ་ད་སྡང་ཟུག་ཆེ་ཤོས། མང་ཆེ་བ་ད་ལོ་15། ལོ་10། ལོ་45 ད་མང་ཆེ་བ་རེད་ཤག་ད་2008ནས་ད་ད་ལོ་འདྲ་བྱས་ན་ད་མང་ཆེ་བ་ཟིག་2008ནས་ཟིན་བཞག་པ་དང་9ནས་ཟིན་བཞག་པ་དེ་ཚོ་ད་ད་ལོ་2013རྗེས་ལ་རྗེས་ནས་ལོ་ཚང་ནས་ད་ལོ་ད་ང་བཙོན་ཁང་ནས་ལོ་ཡང་མང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་རྒྱ་ནག་གི་ཅིག་ཆབ་སྲིད་སྒང་ནས་ཧ་ལས་པ་གི་ཅིག་གུ་ཡངས་བཏང་བཞག་དེ་ར་མ་རེད། ཁོ་ད་དུས་ཚོད་ཁོ་རྫོགས་ནས་ལོ་4དང་མང་ཆེ་བ་ལོ་4དང་5རེད། འོ་དེ་གི་ལོ་4གི་ད་དུས་ཚོད་བཏོན་ནས་རྫོགས་ནས་ད་ལོ་འདྲ་བྱས་ན་ད་ཅིག་བཙོན་ཁང་ནང་གི་རྩོམ་པ་པོ་མང་ཤོས་འདྲ་ཅིག་བཙོན་གྲོལ་བཏང་རེད་ལོ། ལགས་སོ། ད་རྣམ་པ་གཉིས་ཀ་ལ་ད་དྲི་བ་མཐའ་མ་དེ་ཞུ་ཡས་དེ་ལ་ཡ། ད་སྤྱིར་བཏང་ནས་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ག་འདྲ་ཅིག་ལ་ཡིན་ན་ཅིག་སྒྱུ་རྩལ་པ་གི་ནུས་པ་ཐོན་པ་དེ་ད་ཅིག་ལོ་རྒྱུས་ལ་བལྟས་པ་རེད་ན་མང་པོ་ཞིག་མཐོང་ཡ་ཡོད་རེད། ད་ང་རང་ཚོ་གི་ད་ཅིག་འཐབ་རྩོད་འདི་ནང་བལྟས་པ་རེད་ན་སྤྱིར་བཏང་ནས་སྒྱུ་རྩལ་པ་ཅིག་གིས་ཁོ་རང་གི་སྒྱུ་རྩལ་འདི་ལ་ནུས་པ་ཐོན་དང་མ་ཐོན་ཟེར་ཡ་དེ་སྒྱུ་རྩལ་སྟོན་ས་གི་ཁོར་ཡུག་དང་སྤྱི་ཚོགས་འདིའི་ནང་ལ་ཡོད་པའི་གི་མིའི་གི་བསམ་བློའི་གི་གནས་ཚད་དང་ཤེས་ཡོན་གནས་ཚད་འདི་ལ་ཞེ་དྲག་རག་ལས་ཡོད་ཀྱི་རེད་བསམ་གྱི་འདུག་ར། ད་འདི་འདྲ་ཡིན་དུས་ད་ང་རང་ཚོ་ད་བོད་ནང་ལ་རེད། ད་ད་ག་ནང་བཞིན་རྒྱ་གར་ནང་ལ་རེད། ད་སྒྱུ་རྩལ་པ་གི་ཚོས་གི་ད་ཅིག་རྩལ་སྟོན་རྒྱུ་འདི་གི་ད་ནུས་པ་དུ་མ་སོང་ན་ཅིག་ག་འདྲ་ཞིག་ཐོན་གྱི་ཡོད་པ་འདི་ངོས་འཛིན་ཞུ་གི་ཡོད་ན། འོད་ཟེར་ལགས་གསུང་རོགས་གནང་། ལགས་རེད་རེད། སྤྱིར་བཏང་གི་ད་ང་ཚོས་སྒྱུ་རྩལ་གྱི་ལས་རིགས་ཀྱི་ལ་ཁ་ནས་སྤྱིར་བཏང་རྒྱལ་ཁབ་སུ་དང་སུ་ཞིག་ཡིན་ན་ད་སྒྱུ་རྩལ་ལབ་པ་དེ་གསར་གཏོད་ཀྱི་རྣམ་པ་ཞིག་རེད། རྩོམ་པ་ཞིག་ཡིན་ན་ཁོའི་སྐོར་དང་གསར་གཏོད་ཀྱི་རྣམ་པ་སྒྱུ་རྩལ་གྱི་རྣམ་པ་རྐྱང་རྐྱང་རེད། གཞས་པ་ཞིག་ཡིན་ན་འདྲ། ད་ག་ནང་བཞིན་གྱི་རི་མོ་འབྲི་མཁན་ཞིག་ཡིན་ན་ཁོ་སྒྱུ་རྩལ་ལ་ཚད་བཀག་མེད་པ་ཅིག་རེད། སྔོན་ན་སྒྱུ་རྩལ་ལ་ཚད་བཀག་ཡོད་ཚར་བའི་རྗེས་ལ་ཨ་ནི་ཡར་རྒྱས་ལ་ཚད་བཀག་ཕལ་ཆེར་ཚད་འཇལ་བྱ་བཞག་འདྲ་ཅིག་རེད། བྱས་ཙང་ན་ག་དུས་ཡིན་ན་སྒྱུ་རྩལ་གྱི་ལས་རིགས་དེ་ལ་ཁོ་ཚད་བཀག་མེད་ཅིག་རེད། ཡིན་ནའང་རྒྱ་ནག་གི་མངའ་འོག་ན་སྒྱུ་རྩལ་གྱི་རིགས་དེ་ལ་དམིགས་བསལ་གྱི་ང་ཚོ་གྲངས་ཉུང་མི་རིགས་དང་ལྷག་པར་དུ་ད་ཅིག་བོད་པ་དང་ཡུ་གུར་དང་དེ་འདྲ་གི་མི་གི་སྒྱུ་རྩལ་གྱི་རྣམ་པ་གི་སྒང་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་མངོན་འདོད་དེ་བོད་རྩོམ་རིག་ཅིག་བྲིས་པ་ཡིན་ན་བོད་པ་ཅིག་གིས་བོད་རང་གི་རྩོམ་བྲིས་པ་ཡིན་ན་བོད་པ་རང་གི་རྩོམ་བྲིས་ལ་ད་བཀག་འགོག་ཞེ་པོ་ཡོད་རེད། དེ་མ་པའི་རང་སོ་སོ་གི་ད་ག་ཚོད་སྤྱིར་བཏང་གི་ཅིག་འགྲོ་འདུག་སྤྱོད་གསུམ་ཅིག་དང་དགའ་སྐྱོ་ཆགས་སྡང་གི་ཚོར་བ་ཅིག་བྲིས་ཡ་དང་ཨ་ནི་འདི་འདྲ་ཅིག་ལ་ད་དམིགས་བསལ་བཀག་འགོག་ཞེ་དྲག་ཞེ་དྲག་ཡོད་མ་རེད། ཡིན་ནའང་མི་རིགས་དང་འབྲེལ་བ། རྒྱལ་ཁབ་དང་འབྲེལ་བ། ལོ་རྒྱུས་དང་འབྲེལ་བ། ལོ་རྒྱུས་རྐྱང་རྐྱང་ན་འཁྱོག་བརྗོད་རྐྱང་རྐྱང་། ང་ཚོའི་བོད་པ་གི་ལོ་རྒྱུས་རྐྱང་རྐྱང་འཁྱོག་བརྗོད་རྐྱང་རྐྱང་གི་བྲིས་བཞག་པ་ན་དེ་ལ་དགག་བྱ་ཡོད་མ་རེད། ཡིན་ན་སྔོན་མ་སྔོན་མ་བོད་ཀྱི་དངོས་ཡོད་ཀྱི་ལོ་རྒྱུས་དེ་ག་འདྲ་ཅིག་ཡོད་རེད། འདི་ང་ཚོ་བོད་པ་ཅིག་ལ་མཚོན་ན་ཧ་ལས་པ་གལ་ཆེན་པོ་རེད། སོ་སོ་གི་མི་རིགས་ཀྱི་ལོ་རྒྱུས་དེ་མི་རིགས་ཅིག་ལ་མཚོན་པ་ན་ད་དཔེ་ད་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། མི་རིགས་ཀྱི་ལོ་རྒྱུས་རེད། ད་ག་ནང་བཞིན་མི་རིགས་ཀྱི་རིག་གཞུང་རེད། མི་རིགས་ཀྱི་སྐད་ཡིག་རེད། མི་རིགས་ཀྱི་རྩོམ་རིག་རེད། བོད་པ་གི་རྩོམ་འབྲི་བྱ་དེ་བོད་པ་རང་གི་ཚབ་མཚོན་ཐུབ་པའི་རྩོམ་རིག་ཅིག་དགོས་ཀྱི་ཡོད་རེད། བོད་པ་ཞིག་གིས་རྒྱ་ནག་གི་རྩོམ་རིག་བྲིས་བསྡད་པ་ཡིན་ན་དེ་བོད་པ་རྩོམ་པ་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་བོད་པ་རང་གི་རྩོམ་རིག་བྲིས་པ་ལ་བོད་པ་རང་གི་གཤིས་ཀ་ཡོད་མཁན། བོད་པ་རང་གི་ལ་རྒྱ་ཡོད་མཁན་གྱི་རྩོམ་རིག་བྲིས་པ་ལ་ག་ལ་འགོག་རྐྱེན་ཞེ་པོ་ཅིག་སྤྲད་བསྡད་པ་རེད། ད་རྒྱ་ནག་གི་འདི་གི་ལ་ད་ང་ཚོ་དཔེ་བཞག་ན་ང་ཚོ་རྩོམ་པ་པོ་མཐུན་ཚོགས་འདྲ་ཅིག་ཡིན་པ་ན་དངོས་གནས་ཡིན་པ་ན་བོད་ནང་ལོགས་ལ་ད་རྩོམ་པ་པོ་མཐུན་ཚོགས་མཉམ་འབྲེལ་གྱི་རྦད་དེ་ད་ལྟ་རྒྱ་ནག་གི་ཞིང་ཆེན་ལྔ་ནང་བགོ་བཤའ་བརྒྱབ་བཞག་པ་རེད་དེ། འདི་ཚང་མ་མཉམ་འབྲེལ་གྱི་རྩོམ་པ་པོ་མཐུན་ཚོགས་ཅིག་མེད་པ་རེད། དེ་དང་དངོས་གནས་དངོས་གནས་བོད་གཞིས་བྱེས་གཉིས་ཆ་གི་མཉམ་འབྲེལ་གྱི་རྩོམ་པ་པོ་མཐུན་ཚོགས་ཅིག་ཡོད་པ་ཡིན་ན་ང་ཚོ་རྒྱལ་སྤྱིའི་སྒང་ལ་ན་དངོས་གནས་ཁོ་རང་ད་དེ་བོད་པ་རང་གི་ད་སྐུ་ཚབ་ཅིག་ནས་འདི་འདྲ་འགྲོ་བ་རེད། གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ནའང་ད་འདིའི་སྒང་ལ་ང་ཚོ་གི་བོད་ནང་ལོགས་ལ་དེ་དམ་དྲག་ཞེ་པོ་ཅིག་བྱས་བསྡད་ཡོད་རེད། ད་འདི་ནང་ལ་ང་ཚོ་ད་བཙན་བྱོལ་ན་ཡོད་པ་དེ་ག་ནི་ད་ཅིག་བོད་ཕྱི་ནང་གཉིས་ཆ་གི་རྩོམ་པ་པོ་ཚབ་ལབ་ན་ད་བོད་ཀྱི་མིང་དེ་ཁྱེར་ནས་ང་ཚོ་རྩོམ་པ་པོ་མཐུན་ཚོགས་འགྲོ་བསྡད་ཡོད་རེད། ཡིན་ན་བོད་ནང་ལོགས་ནས་རྩོམ་པ་པོ་དེ་ཚོ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། གལ་སྲིད་ཡོང་བ་ནི་རྒྱ་ནག་གི་མིང་ཁྱེར་ནས། Chinese Pen ལབ་ད་རྒྱ་ནག་གི་རྩོམ་པ་པོ་སྐུ་ཚབ་ལབ་འདི་འདྲ་ཅིག་གི་མིང་ཁྱེར་ནས་དེ་འདྲ་ཡོང་གི་ཡོད་རེད། ཡིན་ནའང་དེ་འདྲའི་སྐབས་ལ་ད་གཙོ་ཆེ་བ་ད་ག་རེད། ང་ཚོ་གི་རིག་གནས་ཀྱི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་རང་གི་མི་རིགས་ཀྱི་འཚོ་བ་དང་རང་གི་མི་རིགས་ཀྱི་ལོ་རྒྱུས་དང་རང་གི་མི་རིགས་ཀྱི་སྐད་ཡིག་དང་རང་གི་མི་རིགས་ཀྱི་གཤིས་ཀ་མཚོན་ཡག་གི་རྩོམ་རིག་སྒྱུ་རྩལ་གྱི་ལམ་ནས་བྲིས་པ་དེ་སྒང་ལ་ད་རྒྱ་ནག་གཞུང་གིས་ང་ཚོ་དེ་སྒང་ལ་ཡར་རྒྱས་བཏང་གི་ཚབ་ལ་དེ་སྒང་ལ་འགོག་རྐྱེན་ཞེ་པོ་ཅིག་སྤྲད་བསྡད་པ་རེད། རྩོམ་པ་པོ་གི་ ཚོགས་སྡེ་དེ་འདྲ་བཙུགས་ག་ལ་སྒང་ལ་འགོག་རྐྱེན་བཙུགས་པ་རེད། རྩོམ་པ་པོ་སྐྱེད་སྲིང་བྱེད་ཡ་སྒང་ལ་འགོག་རྐྱེན་བཙུགས་ཀྱི་ཡོད་རེད། འདིའི་སྐབས་སུ་ད་ང་ཚོ་རྩོམ་པ་པོ་གི་ཚོགས་སྡེ་ཅིག་སྐྱེད་སྲིང་བྱེད་ཡ་སྒང་ལ། བོད་ཕྱི་ནང་གཉིས་ཆ་ལ་ཏན་ཏན་ཁོ་རང་དཀའ་ངལ་ཅིག་འཕྲད་བསྡད་རེད། འདི་གི་ནས་ད་ང་ཚོ་སྒྱུ་རྩལ་གྱི་ལས་རིགས་ལ་ག་ནས་ང་ཚོ་ཅིག་རྩོམ་པ་པོ་ཅིག་ན་དངོས་གནས་ཡིན་ན་ཅིག་སྤྱི་ཚོགས་སྔོན་ལ་ག་དུས་ན་འགྲོ་དགོས་ཅིག་ཆགས་ཀྱི་ཡོད་རེད། རྒྱལ་ཁབ་ཅིག་གི་སྲིད་འཛིན་ཡིན་པ་ཡིན་ན་ཡང་རྩོམ་པ་པོའི་མཐུན་ཚོགས་རྩོམ་པ་པོ་ཚད་ལྡན་ཅིག་གི་དཔེ་དེ་མང་ཆེ་བ་ཅིག་ད་ག་རེད། རྩོམ་པ་པོ་དེ་ཚོ་གི་ཁྲི་ཨེ་ཊིབ་ད་གསར་གཏོད་ཀྱི་ལམ་ནས་རྒྱལ་ཁབ་ཅིག་ཡིན་ན་ཡར་རྒྱས་ག་འདྲས་གཏོང་དགོས། མི་རིགས་དེ་ཡར་རྒྱས་ག་འདྲས་གཏོང་། རྩོམ་པ་པོ་གི་བློ་སྔོན་ལ་ནས་དཔེ་བྱས་ན། ཆབ་སྲིད་ཀྱི་སྡིངས་ཆ་གི་མི་སྣ་དེ་ཚོ་ལ་རྩོམ་པ་པོ་གི་བསམ་བློ་གི་འདི་དགོས་ཀྱི་ཡོད་རེད། ད་ཐབས་ལམ་དེ་དཔེ་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་འདིའི་སྒང་ལ་ད་ཞེ་པོ་ཅིག་བཀག་སྡོམ་བྱས་བཞག་དེའི་སྐབས་སུ། མི་རིགས་དང་རྒྱལ་ཁབ་དང་ཆབ་སྲིད་ཀྱི་འཐབ་རྩོད་སྒང་ནས་ཡིན་པ་ན་ཡར་རྒྱས་སྒང་ལ་འགོག་རྐྱེན་ཞེ་པོ་ཅིག་ཆེ་ཐེབས་བསྡད་ཡོད་རེད། འོ་འདི་གི་ཆ་ནས་ནི་ང་ཚོ་ད་གཙོ་བོ་ད་ག་རེད། བོད་ནང་ལ་ཡིན་པ་ན་ད་ང་ཚོ་གི་ཅིག་སྒྱུ་རྩལ་གྱི་ལས་རིགས་ལ་ག་དེ་ཚོ་ད་རྒྱ་ནག་གི་རྐང་བཙུགས་ནས་ད་འཆར་གཞི་དང་ལྡན་པའི་སྒང་ནས་ཏན་ཏན་ཁོ་རང་བཀག་འགོག་བྱེད་དགོས་དེ་ཏན་ཏན་རེད། ད་རང་རེད་ལགས། ཚེ་མཚོ་མོ་ལགས་འདིའི་ཐོག་ལ་ནི་ཁྱེད་རང་ག་རེ་དགོངས་ཀྱི་ཡོད་ན། ལགས། ད་སྤྱིར་བཏང་ནས་སྒྱུ་རྩལ་བ་ལབ་དུས་ཅིག་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ག་འདྲས་ཅིག་ནས་ཀྱི་ད་བོད་ནང་ལོགས་ཆ་བཞག་ན་དམིགས་བསལ་ད་མང་པོ་ཅིག་ཨ་ནི་རྒྱ་ནག་གཞུང་གིས་མགོ་སྐོར་བཏང་ནས་འདུག་བཞག་བཞག་རེད། ནག་ཁུང་དཀྱིལ་ལ་དངོས་ཡོད་གནས་སྟངས་ག་རེ་ཡིན་པ་ཅིག་ཧ་གོ་མ་བཅུག་ཨ་ནི་ཕྱི་ལོགས་ནས་གནས་ཚུལ་ཡར་ཡོང་མ་བཅུག་མི་འདི་ནང་ལོགས་དེ་ཕྱི་ལོགས་འགྲོ་མ་བཅུག་གང་ཅི་ད་གཞུང་གི་ཅིག་གནས་ཚུལ་བྱུང་བའི་གི་ད་ཅིག་ལམ་ཁ་ཚང་མ་བཀག་བཞག་དུས་ཙམ་པ་ལ། ཨ་ནི་བོད་ནང་ལོགས་བོད་མི་དཀྱུས་མ་དེ་ཚོ་ལ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ད་ཨ་ནི་འདི་ག་ལ་དམིགས་བསལ་ཅིག་གཞུང་གི་སྲིད་ཇུས་འཁྱེར་སྟངས་དང་སྲིད་ཇུས་དེ་ཚོ་རྒྱབ་ལ་དམིགས་ཡུལ་ག་རེ་ཡིན་པས་དང་། རྒྱུན་རིང་པོ་ཕུགས་ཐག་རིང་པོ་ཐོག་ནས་ཁོང་ཚོས་ཀྱི་དམིགས་ཡུལ་ངན་པ་ག་རེ་འཇུ་གི་ཡོད་མེད་དང་། བོད་པའི་གི་ས་ཡིན་ནའི་རེད། བོད་པའི་གི་མི་ཡིན་ནའི་རེད། གང་ཅི་ད་བོད་པའི་གི་ད་ག་རེ་ཡིན་ནའི་གི་ཚང་མ་ག་ལ་ཁོང་ཚོའི་སྲིད་ཇུས་འཁྱེར་སྟངས་དེ་ག་འདྲས་ཡིན་མེད་དང་། འདི་གས་དེ་ཨ་ནི་མང་ཆེ་ད་རྩོམ་པ་པོ་ཡིན་ནའི་རེད། ཅག་ཡོན་ཏན་དངོས་གནས་ཁོ་རང་སློབ་སྦྱོང་བྱེད། ད་གཙུག་ལག་སློབ་གྲྭ་འགྲོ་ཡིན་ནའི་རེད། གང་ཅི་ད་སློབ་སྦྱོང་ཡོད་རྒྱུ། རྩོམ་པ་པོ་དེ་ཚོ་གི་ཡག་ག་ཧ་གོ་དུས་ཙམ་པ་ལ་མཁས་དབང་དང་དེ་ཚོ་གི་མགོ་ཡག་ག་ཚོད་དུས་སྤྱི་ཚོགས་ནང་ལ་ག་དུས་ནས་ད་ལྟ་འོད་ཟེར་ལགས་ཀྱིས་གསུངས་པ་བདེན་པ་རེད། རྩོམ་པ་པོ་ལབ་དུས་ག་དུས་ནས་ཀྱི་སྤྱི་ཚོགས་ཀྱི་སྔས་ལ་གོམ་པ་མང་རྒྱག་ཐུབ་པ་ཞིག་དགོས་རེད་ལབ། བྱས་ཙང་ཀ་འདི་ག་རེ་ཞིག་དགོས་ལབ་ན། སྤྱི་ཚོགས་ག་རེ་ཡིན་ནའི་ཀྱི་མང་མོས་བྱོས་ར། མང་ཆེ་དེ་སྤྱི་བཏང་ནས་མགོ་ཞེ་དྲག་མ་ཚུགས་ནས་འདུག་ལྷག་བསྡད་དགོས་རེད། ད་འདི་དངོས་ཡོད་གནས་ཚུལ་ང་ཚོ་སྤྱི་ཚོགས་གཅིག་པུ་མ་རེད། འདི་སྤྱི་ཚོགས་ག་བ་ད་ནས་རེད། ད་ཡིན་ནའི། རྒྱལ་ཁབ་ཅིག་ནས་ནས་རེད། སྤྱི་ཚོགས་ཅིག་ནས་རེད། འདི་དངོས་གནས་ཁོ་རང་ཚགས་ཚུད་པོ་ཆགས་ཡ་ལ་ཨ་ནི་རྩོམ་པ་པོ་དང་སྤྱི་བཏང་ནས་མཁས་དབང་དང་དེ་འདྲས་ཁོང་ཚོ་ལ་ཨ་ནི་ཅིག་མར་བཤད་ཆོག་ཡ་དང་མར་ཅིག་བསམ་བློ་བཏང་ཡ་དང་འདི་གས་ཀྱི་རང་དབང་དང་སྡིངས་ཆ་ཅིག་ཡིན་གཅིག་མིན་གཅིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། འདི་ག་རེ་བྱས་ནས་གལ་ཆེན་པོ་ལབ་ན། མི་མང་དམངས་འདི་ཚོ་ལ་ལམ་ཁ་ཡག་ག་དེ་སྟོན་ཐུབ་ཡ། གོ་བརྡ་འདི་གཡོག་གོ་རེད། རེད་བ། གཞུང་གི་སྲིད་ཇུས་འདི་འདི་འཁྱེར་དུས་ཁྱེད་རང་ཚོ་ལ་ཡག་ག་གལ་ཆེ་གོ་མ་རེད་ད། དམིགས་ཡུལ་མཐའ་མ་འདི་ཁོང་ཚོས་འདི་འཁྱེར་གོ་རེད་ལབ། བྱས་ཙང་དེ་འདྲའི་ཐོག་ནས་ནི་ང་ཚོ་བོད་ནང་ལོགས་ལ་ད་ད་ལྟ་འདས་པའི་ལོ་ཁ་ཤས་ཤིག་ནང་ལ་ང་ཚོ་2008ནས་ལྟ་བ་རེད། གཞི་ནས་ཀྱི་ང་ཚོའི་གི་བོད་ནང་ལོགས་ལ་སྒྱུ་རྩལ་བ་ཡིན་ནའི་རྩོམ་པ་པོ་མང་ཆེ་ཅིག་དངོས་གནས་ཁོ་རང་བརྒྱ་ཆ་ཧ་ལམ་བརྒྱ་ཆ་ཧ་ཅང་གི་མཐོ་བོ་ཅིག་ག་རེ་རེད་ལབ་ན། སོ་སོའི་མི་རིགས་དང་། སོ་སོའི་ད་རྒྱལ་ཁབ་དང་སོ་སོའི་གི་རིག་གཞུང་དང་སྐད་ཡིག་དང་ཆོས་དང་དེ་གས་དེ་གི་ངོ་བོ་དེ་ཚོ་མ་བརླག་ཡ་འགྲོ་ཡ་དང་། ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་ག་རེ་ག་རེ་ནོར་འཁྲུལ་ཡིན་པ་དང་དེ་གས་ག་ལ་དྲི་ངན་ཤ་སྟག་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གཞས་བཏང་མཁན་ཅིག་ནས་ཀྱི་ད་ང་ཚོ་གཅིག་ངེད་ཀྱི་ཡང་ད་གཞས་བཏང་ཡ་ཅོ་ར་གླུ་བ་དེ་ཚོ་གླུ་བ་དེ་ཚོ་གི་གཞས་བཏང་ཡ་དེ་མང་ཆེ་ཅིག་ཁོང་ཚོ་ཚིག་དེ་ཚོ་ཁ་སྐད་དེ་བེད་སྤྱོད་ཞེ་པོ་བྱེད་ཀྱི་འདུག་ཨ། བྱས་ཙང་ང་གླུ་བ་དེ་ཚོ་གི་ད་ལྟ་གཞས་བཏང་བྱས་གཞས་དེ་ཚོ་སྐད་གྲགས་ཚ་བོ་ཆགས། བོད་མི་དཀྱུས་མ་དམའ་རིམ་ནས་དམའ་རིམ་འདི་མི་མང་ནང་ལོགས་ལ་དུས་མ་བཀྲམ་དུས་ཙམ་པ་ལ། འདི་གི་ཧ་ཅང་གི་ནུས་པ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ངས་གཞས་ཚིག་ཚང་མ་ནང་ལོགས་ལ་ཨ་ནི་ཅིག་དངོས་གནས་ཁོ་རང་སོ་སོའི་རྒྱལ་ཁབ་མི་རིགས་དང་རིག་གཞུང་དང་ཆོས་དང་འདི་གའི་སྐོར་ལ་མང་ཆེ་ང་ཚོ་ད་དུས་ཉན་བསྡད་དུས་ད་ག་རང་རེད་བ། དཀའ་ངལ་ག་རེ་འཕྲད་ཀྱི་ཡོད་མ་དེ་འདྲ་བྱེད་དུས་ཙམ་པ་ལ་མི་དཀྱུས་མ་ཁོ་ཡིག་མ་ཤེས་མཁན་ཅིག་ནས་ཁོ་གཞས་འགོ་ཚུགས་ར་མི་གཞས་ཅིག་གོ་ནས་ཨ་ལས་གཞས་འདི་ན་ཚིག་འདི་ལབ་ཀྱི་འདུག་ཨ་ལས་ང་ཚོ་རྩ་བའི་བླ་མ་སྐོར་ལ་སྐད་བཤད་ཀྱི་འདུག་ཡང་མིན་ན་ང་ཚོ་བོད་ལ་རང་དབང་མི་འདུག་སྐད་ཡིག་འདི་ང་ཚོ་སྐད་ཡིག་འདི་དཀའ་ངལ་ཆགས་ཡོད་ས་རེད། དེང་སང་སྐད་ཡིག་འདི་གནས་མ་གནས་དེ་བྱས་ཙང་དེ་འདྲའི་ཐོག་ནས་ཡང་ངེད་ཀྱིས་ག་རེ་བསམ་གྱི་འདུག་ན་དངོས་གནས་ཁོ་ར་གླུ་བ་གཅིག་གི་གནས་ཀྱི་དངོས་གནས་ཁོ་ར་བག་ཆགས་ཧ་ཅང་གི་ཤུགས་ཆེན་པོ་ཅིག་མི་སློབ་སྦྱོང་མེད་རྒྱུ་སྤྱི་ཚོགས་ནང་ལ་ཡང་བཞག་ཆོག་གི་རེད། བཞག་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་བོད་ནང་ལ་ཡོད་པའི་གི་རྩོམ་པ་པོ་དང་སྒྱུ་རྩལ་བ་སྤྱིའི་གི་གནས་སྟངས་དང་འབྲེལ་བའི་སྐོར་ལ་ཡིན། དེ་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་འདི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ཨ་ནི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་དྲུང་ཆེ་གཡུ་སྒང་འོད་ཟེར་ལགས་ཡིན། རྣམ་པ་གཉིས་ཀ་ང་ཚོའི་གི་ལས་རིམ་ནང་ཕེབས་བྱས་ནས་བཀའ་མོལ་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་།